ཚང་མ་བཀྲ་ཤིས་བདེ་ལེགས། ང་ལྷ་ཐོ་རྨ་ཡ་ཉི་མ་ཡིན། ད་དེ་རིང་ངེད་ཀྱིས་ད་ལྟ་ང་རང་ཚོ་བོད་རིགས་སྤུན་ཟླ་ན་གཞོན་དེ་ནས་ཕ་རན་སི་ལ་ཡོད་པའི་དེ་ནས་ཁོང་རྣམ་པ་ལ་སྐད་ཆ་ཁ་ཤས་ཅིག་བཤད་སྙིང་བྲོ་སོང་། ད་མི་ཡག་པོ་ཡོད་ན་རེད། སྡུག་ཅག་ཡོད་ན་རེད། ང་རང་ཚོ་ཚང་མ་ཕ་མེས་ཡང་མེས་ཨ་ནི་ལྟེ་ཁྲག་འཐོར་ས་གི་ས་ཆ་གཅིག་མི་ཤ་སྟག་མདོར་ན་ང་རང་ཚོ་བོད་རིགས་སྤུན་ཟླ་ཚང་མ་གཅིག་པ་རེད་བ། དེ་ནས་ད་དངོས་གནས་དྲང་གནས་ཀྱི་ང་རང་ཚོ་གི་ལས་དབང་ལ། དེ་ནས་མི་མང་པོ་ཅིག་ས་མཐའ་ནས་ས་མཐའ་འགྲོ། ས་མཐའ་ནས་ས་མཐའ་འགྲོ། ད་ཅིག་འཛམ་གླིང་ཡུལ་གྲུ་ག་ས་ག་ལ་བྱུང་བྱ་འཇུག་གནས་སྟངས་དེ་འདྲའི་འདྲ་བོ་ཅིག་རེད། དེ་ནས་ཕ་རན་སིའི་སྤྱི་བཏང་སྔོན་མ་ལོ་ཁ་ཤས་ཅིག་གི་སྔོན་ལ། རྒྱ་མི་ཅིག་གིས་བོད་པ་ཅིག་མར་བསད། དེ་ནས་གད་སྙིགས་ནང་ལོགས་ལ་ཕུང་པོ་དེ་དང་དཔེ་སེམས་པ་སྐྱོ་ཡག་གི་གནས་ཚུལ་བྱུང་བ་གི་བརྒྱུད་རིམ་ནང་ལོགས་ལ། ཕ་རན་སི་དེ་དངོས་གནས་ང་རང་ཚོ་ཚང་མ་གི་མིག་དཔེ་ལྟ་ས་ཅིག་དང་དེ་ག་ནང་བཞིན་གྱི་ན་གཞོན་རེད། དེ་ནས་རྒན་པ་རེད། འབྲིང་བ་རེད། ཆུང་བ་རེད། ཚང་མ་གི་མཉམ་སྤུངས་ཀྱི་ནུས་པ་ག་འདྲ་ཆེན་པོ་ཞིག་ཐོན་སོང་ར། དངོས་གནས་དེ་ཚོ་གནས་སྟངས་བཏང་ཡོང་དུས་སྤོབས་པ་བྱེད་ཡག་གི་གནས་སྟངས་དེ་འདྲ་འདྲ་བོ་ཞིག་རེད་འདུག་ཡིན་ན་ཡང་ཁ་སང་ཉེ་ཆར། དེ་ནས་ང་རང་ཚོ་བོད་རིགས་སྤུན་ཟླ་ནང་ལོགས་ལ་ཡིན་ས་རེད་ཕལ་ཆེར། དེ་ནས་ཅིག་ན་གཞོན་ཁ་ཤས་ཅིག་གིས་ན་གཞོན་གཉིས་ལ་རུབ་རྡུང་བྱས་ཤིག་དང་རུབ་རྡུང་བྱས་ད་ང་དགའ་བོ་མེད། ཇི་ལྟར་མི་གཅིག་དང་གཅིག་མཚམས་མཚམས་ད་ང་རང་ཚོ་ཚང་མ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་རེད་མ་གཏོགས་སངས་རྒྱས་བཅོམ་ལྡན་འདས་མ་རེད་བ། དེ་ཡིན་དུས་ནོར་འཁྲུལ་ཤོར་སྲིད་པ་རེད་ལ་ཤོར་ཆོག་གི་རེད། དེ་ག་ནང་བཞིན་གྱི་ལོ་ཚད་ཆ་ནས་ཕལ་ཆེར་ཆུང་ཆུང་ཡིན་ས་རེད། དེ་ནས་རྒྱལ་ཁབ་སོ་སོ་ལ་ཁྲིམས་དང་ག་རེ་ཡིན་ན་ཡོད་བ་ར། ད་ཇི་ལྟར། དེ་འདྲའི་འདྲ་བོ་ཅིག་བྱུང་བ་ཡིན་ན་ང་རང་ཚོ་ཚང་མ་ཚོར་བ་རང་ལ་འགྲོ་ནས་ནི་ཡར་བཤད་མར་བཤད་ཕར་ལབ་ཚུར་ལབ་དེ་འདྲའི་འདྲ་བོ་ཅིག་ལབ་བསྡད་པ་ཡིན་ན། བོད་རིགས་ནང་ལོགས་ལ་མ་འཆམ་པ་ཅིག་དང་དེ་ག་ནང་བཞིན་གྱི་ད་ལྟ་དེ་ནས་ནོར་འཁྲུལ་ཤོར་མཁན་གྱི་གང་ཟག་གི་ཕ་མ་དེ་ཚོ་སྙིང་རྗེ། སྤུ་གུ་གི་ནོར་འཁྲུལ་ཤོར་ཚར་རེད། ཡིན་ན་ཡང་ཕ་མ་དེ་ཚོ་ད་ལྟ་བར་དུ་སྤུ་གུ་ལ་ག་རེ་མོ་གི་ག་རེ་བྱས་ན་ཕ་མ་ཚང་མ་སོ་སོ་སྤུ་གུ་ལ་སེམས་ཁྲལ་ཡོད་རེད། དཀའ་ལས་བརྒྱབ་རེད་བ། ད་ཆུང་ཆུང་སྐབས་སུ་ག་ཚོད་དཀའ་ལས་བརྒྱབ་རེད། ད་ཁོང་ཚོ་ཚང་མ་ག་ལ་གང་འཚམ་ཡ་དེ་ཅིག་ག་ལ་གང་འཚམ་འཚར་ལོངས་བྱུང་ཚར་འཇོག་དེ་འདྲ་ཅིག་རེད་འདུག་བ། བརྙན་ཐུང་ནང་དུ་ལྟ་ཡོང་དུས། དེ་ཡིན་དུས་དེ་ནི་ཕ་མ་དེ་ཚོ་སྙིང་རྗེ། ང་དངོས་གནས་དྲང་གནས་བརྙན་ཐུང་དེ་མཐོང་ཡོང་དུས་སྤུ་གུ་རྡུང་མཁན་གྱི་ཕ་མ་དེ་ཚོ་སྙིང་རྗེ་སོང་། དེ་ནས་དངོས་གནས་དྲང་གནས་ཀྱི་སེམས་ཁྲལ་ག་ཚོད་ཡོད་རེད། ད་དཀའ་ངལ་མང་པོ་ནང་ལྷུང་། དེ་རིང་ཁ་སང་ཉིན་ཡར་མར་འགྲོ་དཔེ་དེ་ཆགས་འདུག་ཡིན་ན་ཡང་ད་ཇི་ལྟར་ནང་ཆོས་ནང་ཅི་འདྲ་བ་ལས་བྱ་བ་འབྲས་བུ་དེ་དག་ཉིད་དུ་འགྱུར་ཟེར། ནང་ཆོས་ཁས་མ་ལེན་པ་ཡིན་ན་པའི་ཚན་རིག་ནང་ལ་ལབ་ཡོད་རེད་བ། Every action has an equal and opposite reaction ཟེར། སོ་སོ་གིས་ག་རེ་བྱས་པ་ཡིན་ན་འབྲས་བུ་དེ་ག་རང་ཐོན་གྱི་རེད། དེ་ཡིན་དུས་ད་ཁོ་རང་ཚོ་ནོར་འཁྲུལ་ཅིག་ཤོར་བ་ཡིན་ན་ཕ་རན་སི་ལ་ཁྲིམས་ཡོད་ཀྱི་རེད། ཁྲིམས་གཞིར་བཟུང་ཡིན་ནི་ཁོ་རང་ཚོ་ནག་ཉེས་ག་རེ་ཕོག་པ་ཡིན་ན་དེ་བྱས། དེ་ནི་མ་འོངས་པ་ཡར་རྒྱས་འགྲོ་ཡ་ཅིག་དང་། དེ་ག་ནང་བཞིན་གྱི་ད་ལྟ་སྤུ་གུ་གི་ནོར་འཁྲུལ་ཤོར་ཚར་རེད། དེ་ནི་ཚུར་ཕྱོགས་ཕ་མ་དང་ཕར་ཕྱོགས་ཕ་མ་ཕ་མ་ཕ་མ་ནོར་འཁྲུལ་མ་ཤོར་བ་ངས་རེ་བ་ཆེན་པོ་བྱེད་ཀྱི་ཡོད། སྤུ་གུ་གི་ནོར་འཁྲུལ་ཤོར་ཚར་དུས་ཕ་མ་ཕ་མ་གི་བསམ་བློ་བཏང་བཟོད་པ་སྒོམ། དེ་ནས་ཅིག་སྤུ་གུ་གི་ནོར་འཁྲུལ་ཤོར་ཚར་དུས་ཕ་མ་དེ་ཚོ་ང་ཚོ་བོད་རིགས་སྤུན་ཟླ་དངོས་གནས་དྲང་གནས་ཀྱི་ཕ་མེས་ཡང་མེས་ཀྱི་ལྟེ་ཁྲག་འཐོར་ས་གི་ས་ཆ་ཅིག་གི་མི་ཤ་སྟག་ཅིག་དང་། དེ་ནས་རྒྱལ་པོ་སྲོང་བཙན་སྒམ་པོ་གི་དེ་ནས་རྒྱུད་པ་ཅིག་དངོས་གནས་དྲང་གནས་ཀྱི་ང་ཚོ་ཚང་མ་དེ་འདྲས་ཡིན་དུས། ད་སྤུ་གུ་དེ་ཚོ་ནོར་འཁྲུལ་ཤོར་ཚར་རེད། ཕ་མ་དེ་ཚོ་རིག་པ་སྒྲིམ་པ་གི་ཐོག་ནས་ད་ད་ལྟ་བྱུང་ཚར་འཇོག་དེ་ག་ཚོད་མ་ག་ལ་བ་རེད། མེད་པ་བཟོ་ཡ་དང་། ད་མེད་པ་བཟོ་ལབ་ན་སྦས་བཞག་ལབ་མ་རེད། ད་སྦས་དགོས་ཡ་ཡོད་མ་རེད། ད་ག་རེ་བྱུང་བ་དེ་དེའི་འབྲས་བུ་དེ་འདྲས་འགྲོ་རྒྱུ་ཡོད་རེད་ད། ཡིན་ན་ཡང་སོ་སོ་ཁྲིམས་ཡོད་ན་ཁྲིམས་གཞིར་བཟུང་འགྲོ་ཡ། ཁྲིམས་དང་མ་འགལ་བ། རྒྱལ་ཁབ་ཁྲིམས་དང་མ་འགལ་བ། དེ་ནི་ན་གཞོན་འདི་ཚོ་ལ་དམིགས་བསལ་ངས་ག་རེ་བཤད་སྙིང་བྲོ་སོང་ལབ་པ་ཡིན་ན། སྤྱིར་བཏང་ཁྱེད་ཚོ་གི་བྱེད་སྟངས་དང་འདི་ཚོ་ལྟ་བ་ཡིན་ན་ཅིག་ངར་ཤུགས་ཡོད་པའི་གི་སྐད་ཆ་རེ་བཟོ་འདྲ་བོ་ཅིག་ད་དེ་འདྲའི་འདྲ་བོ་ཅིག་སྟོན་གྱི་འདུག་ཨ། སྤྱིར་བཏང་ང་རང་ཚོ་མི་རིགས་དེ་བོད་མི་རིགས་རེད། རྒྱལ་ཁབ་དེ་དངོས་གནས་དྲང་གནས་ཀྱི་ད་ལོ་མང་པོ་འགྲོ་ཡོད་མ་རེད། ང་རང་ཚོ་གི་ཕ་མ་གི་དུས་ཚོད་སྐབས་སུ་གི་གནས་ཚུལ་བྱུང་རྒྱུ་ཞིག་རེད། ཕ་མེས་ཡང་མེས་ཚང་མ་དངོས་གནས་དྲང་གནས་ཀྱི་རྒྱ་ནག་གིས་བཀྲོངས། བླ་མ་བཀྲོངས། དགོན་པ་གཏོར། ཤི་ཚེ་ཁྲག་གི་འཁོར་ལོ་བསྐོར། ང་རང་ཚོ་ཚང་མ་ལ་སྤྱི་ལ་དངོས་གནས་དྲང་གནས་ཀྱི་སྡུག་པོ་བཏང་མཁན་རྒྱ་མི་འདྲ་བོ་ཡོད་བསྡད་པ་ཅིག་རེད། ངེད་ཀྱི་ཁ་སང་སྔོན་མ་སྐད་ཆ་ཅིག་བཤད་ཡིན་རེད་བ། དེ་ནས་ལོ་ཆུང་ཆུང་ལ་སོ་སོ་ནུས་པ་དང་ཉི་ཟེར་ཚ་བོ་ནང་ལོགས་ལ་ཤི་སྙིང་མ་བྲོ་མཁན་གང་ཟག་ཅིག་ཡིན་པ་ཡིན་ན། མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་ཡིན་ན་ལས་ཀ་ཅིག་བྱེད། མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་དངོས་གནས་དྲང་གནས་ཀྱི་ང་རང་ཚོ་གི་ད་ག་ལབ་དགོས་རེད། ཕ་རན་སི་ལ་ཡིན་རྒྱུ་ཁྱེད་རྣམ་པ་ཡིན་ན། ཕ་རན་སི་གི་དམག་མི་ལ་ཕར་ཞུགས། ལོ་ག་ཚོད་འགྲོ་དགོས་ན་ཕ་རན་སི་དམག་མི་ལ་འགྲོ། ཕ་རན་སི་དམག་མི་འགྲོ་ཚར་དུས་ཕ་རན་སི་གནས་ཚུལ་བྱུང་བ་ཡིན་ན་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་སོ་སོ་གི་རོགས་པ་ག་རེ་བྱེད་ཐུབ་ན་དེ་བྱེད། དེ་ནས་དམག་མི་ཟུར་པ་ཆགས་ཚར་བ། ལོ་གསུམ་བཞི་ག་ཚོད་བྱས་ན་དམག་མི་ཟུར་པ་གི་ཚ་བ་རྒྱས་སོང་། ཚོགས་པ་བཙུགས་དགོས་ན་ང་རང་ཚོ་ཚོགས་པ་ཅིག་བཙུགས། ཨ་རིའི་ནང་ལོགས་ལ་ད་ལྟ་ང་ཚོ་བསྡད་དེ་ཡོད་རེད། དངོས་གནས་དྲང་གནས་ཀྱི་ཨ་རིའི་ནང་ལོགས་ལ་ད་ གསང་བ་གི་དམག་སྦྱོང་བྱེད་ས་གི་གོ་སྐབས་འདྲ་བོ་ཡོད་པ་ཡིན་ན་ང་ཚོ་གི་རོགས་པ་བྱེད་ཆོག་ཁྱེད་ཚོ་ཚོ་ཨ་རི་ལ་ཡོང་བ་ཡིན་ན་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་དམག་འཛིང་ག་འགྲོ་ཡ་ཡིན་ན་ཁྱེད་ཚོ་ངན་པ་ཡིན་ན། ང་ཚོ་ཕར་ཚུར་འབྲེལ་བ་བྱས་ནས་ང་ཚོ་ཚང་མ་བོད་རིགས་སྤུན་ཟླ་རེད། དེ་ཡིན་དུས་ང་ཚོ་མི་མང་པོ་ཅིག་ད་ལྟ་རྒྱ་མི་གིས་བོད་ནང་ལ་མྱངས་དང་མྱངས་བཞིན་པ་རེད། ང་ཚོ་གི་དངོས་གནས་དབུ་ཁྲིད། དངོས་གནས་སངས་རྒྱས་སྐུ་ལམ་པ་རང་རེད་བ། ད་དངོས་གནས་བྱམས་དང་སྙིང་རྗེ་དང་བཟོད་སྒོམ་ཁོང་རྣམ་པ་གི་དེ་འདྲའི་འདྲ་བོ་ཅིག་དངོས་གནས་དྲང་གནས་བསམ་བློ་རྒྱ་ཆེ་ས་གི་བཏང་བ་གི་ཐོག་ནས་དགོངས་པ་རྒྱ་ཆེ་ས་གི་བཞེས་བ་ཐོག་ནས་དབུ་ཁྲིད་ཡག་པོ་དེ་འདྲའི་ཅིག་ཡོད་དུས། གནས་ཚུལ་ཁ་ཤས་ཅིག་ང་ཚོ་གོ་སྐབས་མང་པོ་ཞིག་ཤོར་འགྲོ་གི་རེད་དེ། དངོས་གནས་དྲང་གནས། ཡིན་ན་ཡང་དེ་ང་རང་ཚོ་ག་རེ་ལབ་ན། གོ་སྐབས་དེ་ལེན་ན་འགྲིག་གི་རེད། མ་འགྲིག་རྒྱུ་ཅི་ཡོད་མ་རེད། ཁོ་ག་རེ་ལབ་ན་སྔོན་མ་གོ་སྐབས་དེ་ལེན་པ་གི་ཐོག་ནས། དེ་ནས་ཅིག་དངོས་གནས་ཕ་མེས་ཡང་མེས་དེ་ཚོ་ཆུ་བཞི་སྒང་དྲུག་གི་མི་མང་པོ་ཅིག་དེ་ལ་གསང་བ་གི་ག་ལབ་དགོས་རེད། ཨ་རིའི་གསང་བ་ནང་ལ་ཞུགས། ཞུགས་ཚར་བ་གི་རྗེས་སུ་སྦྱོང་བརྡར་སྤྲད། ཕ་མི་རིགས་དང་རྒྱལ་ཁབ་སྲོག་སྐྱབས་ཡག་གི་ཆེད་དུ་རེད། ད་ཡང་འཁྲུག་པ་བརྒྱབ་ནས་མི་ཁ་ཤས་རྡུང་ཡག་གི་ཆེད་དུ་མ་རེད། དེ་མི་ཐུབ་མེད་ང་། ཡིན་ན་སོ་སོ་ཕ་མ་དང་སྤུན་ཀྱག་དེ་ག་ནང་བཞིན་གྱི་མི་རིགས་སྐྱབས་ཡག་གི་ཆེད་དུ། ཨེ་ནི་དངོས་གནས་དྲང་གནས་ཀྱི་སོ་སོ་གི་དམག་སྦྱོང་བྱས་པ་གི་ཐོག་ནས་ཕར་རྒྱ་ནག་ལ་གོ་སྐབས་རག་པ་ཡིན་ན་ཕར་དམག་འཛིང་ན་འགྲིག་འདུག་ཅེས་མ་འགྲིག་རྒྱུ་ཅི་མི་འདུག་དེ་འདྲའི་འདྲ་བོ་ཅིག་བྱེད་ཐུབ་པ་ཡིན་ན་སོ་སོ་གི་དངོས་གནས་དྲང་གནས་ཀྱི་མ་འོངས་པ། སོ་སོ་འགྲོ་ཚར་བ་ཡིན་ན་པའི་གཏམ་དེ་ས་སྟེང་ལ་ལྷག་གི་རེད། མི་རིགས་དང་རྒྱལ་ཁབ་ཚང་མ་གི་དཔའ་བོ་ཅིག་དང་ངན་པ་ཅིག་བརྩི་གི་རེད། དེ་རེད་མ་གཏོགས། མི་ཁ་ཤས་ཀྱིས་རུབ་བརྒྱབ་ནས་དེ་ནས་སོ་སོ། བོད་རིགས་སྤུན་ཟླ་ཁ་ཤས་ཀྱིས་དངོས་གནས་དྲང་གནས་ཀྱི་སྙིང་རྗེ་དང་བྱམས་དང་སྙིང་རྗེ་རྩ་བ་ཉིད་ནས་མེད་འཇོག་རུབ་རྡུང་བྱས་བསྡད་ཡ་དེ་ཤེས་པ་ཕོ་གི་ལས་ཀ་རྩ་བ་ཉིད་ནས་མ་རེད། དངོས་གནས་དྲང་གནས་ཀྱི། དེ་དཔེ་དངོས་གནས་དྲང་གནས་ཀྱི་བོད་རིགས་སྤུན་ཟླ་དེ་ཚོ་གི་དེ་འདྲ་བྱས་ཡོང་དུས་སེམས་པ་སྐྱོ་སོང་དངོས་གནས། དེ་ཡིན་དུས་ད་ང་ལྷག་དོན་རྨ་གཡང་ཉི་མ་གི་དེ་རིང་ཁྱེད་རྣམ་པ་ལ་ནང་མི་ནང་ཚོ་བྱས་ནས་རེ་བ་དང་འབོད་སྐུལ་སྐད་ཆ་ཅིག་བཤད་ན་བསམ་སོང་། དེ་ཡིན་དུས་ངས་ཁྱེད་རྣམ་པ་ཞུ་ཡི་ཡོད། ད་སྤུ་གུ་དེ་ཚོ་གི་ནོར་འཁྲུལ་ཤོར་ཚར་རེད། དེ་ནི་ཕ་མ་དང་ཕ་རང་ཚོ་ནང་ལ་བསྡད་བསྡད་འཇོག་གི་ཚོགས་པ་འདྲ་མི་འདྲ་མང་པོ་ཡོད་རེད། དངོས་གནས་དྲང་གནས་ཀྱི་ད་ལྟ་བར་དུ་ཚོགས་པ་ཁག་མང་པོ་གི་ལས་ཀ་མང་པོ་བྱེད་ཀྱི་འདུག་ཡག་པོ་བྱེད་ཀྱི་འདུག་དེ་ཡིན་དུས་ཁོང་ཚོ་བར་དུ་ལ་ད་སྐད་ཆ་དེ་གནས་ཚུལ་དེ་ག་ཚོད་མ་མེད་པ་བཟོ་མེད་དང་དེ་ག་ནང་བཞིན་གྱི་ཉེས་པ་ཡོད་འཇོག་དེ་ཚོ་ཉེས་པ་ཕོག་གི་རེད་བ་ཁོ། ཡིན་གཅིག་མིན་གཅིག་སྙིང་རྗེ་རྫུན་མ་འདྲ་བ་ཅིག་བྱས་ནས་བཞག་དགོས་ཡ་ཡོད་མ་རེད། ཡིན་ན་ཡང་གནས་ཚུལ་གཅིག་བྱུང་སོང་དུས་གསུམ་བཞི་དེ་རྐྱེན་དེ་དེ་ཆེ་རུ་ཆེ་རུ་འགྲོ་ནས་བོད་པ་ནང་ལོགས་ལ་བརྡབ་གསིག་ཐེབས་ཡ་དང་དེ་ནས་ཕ་མ་ལ་དཀའ་ངལ་མ་བཟོ་བ་ཅིག་མི་རིགས་ཀྱི་ཞབས་འདྲེན་མ་བྱས་པ་ཅིག་དངོས་གནས་དྲང་གནས་ཕ་རན་སི་ནང་བསྡད་དེ་ཉིན་ཁྱེད་རྣམ་པ་དང་སོ་སོ་ས་གནས་ས་གནས་འབྲེལ་བ་ཡོད་དུས་ཁྱེད་རྣམ་པ་གིས་ཕྱོགས་ཀྱི་རྒྱབ་པ་གི་ཐོག་ནས་གནས་ཚུལ་དེ་ལ་དངོས་གནས་དྲང་གནས་ཀྱི་དེ་ཅིག་བྱེད་རོགས་བ། དེ་ནས་དེ་ག་ནང་བཞིན་གྱི་ན་གཞོན་མང་པོ་ཅིག་འཕྲོ་བརླག་འགྲོ་བ་ནི་དཔེ་མི་སྲིད་ཀྱི་བློ་ཕམ་པོ་རེད། ན་གཞོན་ལབ་ཡ་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད། མི་རིགས་ཀྱི་སོན་རྩ་རེད། དེ་ག་ནང་བཞིན་གྱི་སློབ་གྲྭ་ནང་ལོགས་ལ་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད། འཛམ་གླིང་ནང་ལོགས་བཟོ་གྲྭ་ག་ཚོད་མང་པོ་ཡོད་རེད། བཟོ་གྲྭ་ག་ཚོད་མང་པོ་ག་ཚོད་མང་པོ་ཡོད་རེད། དེ་ཚོ་ག་ཚོད་སྐད་གྲགས་ཆེན་པོ་ན་ཁ་ཤས་དུག་ལོག་རེད། ཁ་ཤས་དེ་རེད། ཡིན་ན་སློབ་གྲྭ་དེ་མི་གི་བཟོ་གྲྭ་རེད། དེ་ཡིན་དུས་སློབ་གྲྭ་ཡིན་ན་དཔེ་ཡག་པོ་ཅིག་བཏང་། དེ་ནི་ཕ་མ་གི་སློབ་གསོ་ཡིན་ན་དཔེ་ཡག་པོ་ཅིག་བཏབ། དེ་ནི་དངོས་གནས་དྲང་གནས་ཀྱི་མི་ངན་པ་དཔེ་དེ་ཞེ་པོ་ཅིག་ག་ལབ་དགོས་རེད་ད། དེ་ཅིག་དྲག་པོ་དང་འཛིང་ཡ་དང་དེ་འདྲར་དགའ་བོ་ཡོད་ན་ང་ཚོ་དགྲ་མེད་འཇོག་བྱེད་མ་རེད། དགྲ་ཡོད་རེད། རྒྱལ་མ་རེད། དེ་ཡིན་དུས་དངོས་གནས་དྲང་གནས་ཀྱི་ཚོགས་པ་བཙུགས་པ་གི་ཐོག་ནས་བྱས་པ་ཡིན་ན་དཔེ་སློབ་སྦྱོང་བྱས། སོ་སོ་མི་རིགས་དང་རྒྱལ་ཁབ་སྐྱབས་ཡག་གི་ཆེད་དུ་རེད། ད་ཡང་བརྙས་བཅོས་བྱེད་ཡ་ཆེད་དུ་མ་རེད་ད། མི་སྐྱོ་བོ་དང་ཉམ་ཆུང་དེ་ཚོ་ལ་བརྙས་བཅོས་བྱས་ན་ང་མོས་མཐུན་མེད་རེད་བ། ཡིན་ན་ཡང་སོ་སོ་མི་རིགས་དང་རྒྱལ་ཁབ་ཀྱི་སྐྱབས་ཡག་གི་ཆེད་དུ་ལས་ཀ་ཅིག་བྱས་ན་དཔའ་བོ་གི་ལམ་ཁ་ཅིག་ཡོད་རེད་ད། དེ་འཛམ་གླིང་མང་པོ་ཅིག་གིས་ད་ལྟ་ཡུཀ་རེན་ཅིག་ལྟ་དང་འཛམ་གླིང་མང་པོ་ཅིག་གིས་རྒྱབ་སྐྱོར་བྱས་རོགས་པ་བྱས། སོ་སོ་རང་སྲུང་རེད། སོ་སོ་རྒྱལ་ཁབ་དང་མི་རིགས་སྐྱབས་ཡག་གི་ཆེད་དུ་དེ་འདྲའི་འདྲ་བོ་ཅིག་འཛུལ་ཐུབ་ན་ཡག་པོ་འདུག་ཨ། དེ་ཡིན་དུས་ཕ་མ་དེ་ཚོ་ལ་རེ་བ་ཅིག་ཞུ་ཡོད། དངོས་གནས་དྲང་གནས་ཀྱི་སོ་སོ་གི་བུ་ཕྲུག་དེ་དག་ཅིག་གཟུགས་པོ་སྦྱང་ཡག་དང་འཛིང་ཡག་དང་དེ་འདྲའི་དགའ་བོ་ཡོད་ན་དམག་མི་བཏང་བཞག་ན་མ་འགྲིག་ཅིག་ཆེ་ཡོད་མ་རེད། ཁོང་ཚོ་རེ་བ་དེ་མི་རིགས་དང་རྒྱལ་ཁབ་ལ་ཉག་ཕྲ་བ་གི་དུས་ཚོད་དེ་ལ་ཁྱེད་ཚོ་ཚང་མ་གི་མི་རིགས་དང་རྒྱལ་ཁབ་ཆེད་དུ་སོ་སོ་མི་རིགས་སྐྱབས་ཡག་དང་རྒྱལ་ཁབ་སྐྱབས་ཡག་དངོས་གནས་དྲང་གནས་དེ་ཚོ་གི་སྐྱབས་ཡག་གི་ཆེད་དུ་བདེ་འཇགས་ཡོང་ཡག་གི་ཆེད་དུ་ནི་ཅིག་ག་ལབ་དགོས་རེད། དེ་ཚོ་གི་ཆེད་དུ་ཅིག་བྱེད་ཐུབ་ན་ཡག་པོ་འདུག་དེ་རེད་མ་གཏོགས་ནང་འཁྲུག་འདྲ་བོ་ཅིག་བྱས་ནང་ལོགས་ལ་བྱེད་བསྡད་ན་ངས་ལན་པོ་ཅིག་དང་འཚམ་པོ་ཅིག་དངོས་གནས་དྲང་གནས་ཀྱི་སེམས་ཕམ་ཡག་གི་གནས་ཚུལ་རེད་མ་གཏོགས་གང་ཡང་མ་རེད། ད་དུང་ཁ་སང་མཚོན་ཆ་བེད་སྤྱོད་བྱས་དེ་འདྲ་འདྲ་མི་འདྲ་བྱེད་ཡག་གི་བརྙན་ཐུང་གང་ཡང་མི་འདུག་བ། ད་དེ་དངོས་གནས་དྲང་གནས་དེ་ཡོད་པ་ཡིན་ན་དཔེ་བློ་ཕམ་ཆེན་པོ་རེད། ད་སྤུ་གུ་གི་ནོར་འཁྲུལ་བྱས་ཚར་དུས་ཕ་མ་དེ་ཚོ་གི་ཕར་ཚུར་ནོར་འཁྲུལ་མ་ཤོར་བ་ཐོག་ནས་ད་དེ་གང་མགྱོགས་མགྱོགས་མ་ཅིག་འཇམ་རོགས་བྱས་ན་དཔེ་ཡག་པོ་འདུག་དངོས་གནས། སྔོན་མ་ཡིན་ན་ཕ་རན་སི་ལ་རེ་བ་ཆེན་པོ་ཡོད། དངོས་གནས་ང་ཚོ་ཚང་མ་གི་དཔེ་ལྟ་དགོས་ཡ་ཅིག་རེད། ངས་སྔོན་དུ་ཞུ་བ་ནང་བཞིན་གྱི་བོད་ལ་གནས་ཚུལ་ཅིག་བྱུང་དུས་ག་འདྲས་མི་ཚང་མ་གི་དངོས་གནས་དྲང་གནས་ཀྱི་ཟ་ཁང་ནང་ལོགས་ལ་མི་བསད་དེ་འདྲ་བྱས་འདུག་ག་འདྲས་ཤུགས་བཏང་སོང་དངོས་གནས། དེ་ཡིན་དུས་ད་དུང་ཡིན་ན་པའི་གནས་ཚུལ་ད་ལྟ་འདི་གི་ཕ་རན་སི་གི་ནང་ལོགས་ལ་བསྡད་དོན་གྱི་བོད་རིགས་སྤུན་ཟླ་ཚང་མ་གི་སུན་ཐུབ་མ་རེད་པས། མི་ཁ་ཤས་ཅིག་གི་ནོར་འཁྲུལ་ཤོར། མི་ཁ་ཤས་ཅིག་དེ་འདྲ་བྱས་པ་ཡིན་ན། ད་དུང་ཡིན་ན་ངས་ཁྱེད་ཚོ་ཕ་རན་སི་ལ་བསྡད་མཁན་ཚང་མ་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་དངོས་གནས་ལ་རྒྱ་ཡོད་མཁན་ཅིག་དང་། དེ་ནི་རེ་བ་ཆེན་པོ་ཡོད། དེ་ཡིན་དུས་ད་ང་རང་སེམས་ཀྱི་སྐད་ཆ་ཁ་ཤས་ཅིག་ཁྱེད་རྣམ་པར་བཤད་ཡིན་པ། བཤད་སྙིང་བྲོ་སོང་། ད་དངོས་གནས་དྲང་གནས་ཀྱི་བརྙན་ཐུང་འདྲ་ཅིག་ལྟ་བསྡད་ཡོང་དུས་ཅིག་མ་ཤེས་ན་ཅིག་མ་འགྲིག་རྒྱུ་འདྲ་ཅིག་ད་ཚང་མ་ང་རང་ཚོ་ཚང་མ་གཅིག་པ་རེད་བ། དེ་ཡིན་དུས་རྣམ་པ་ལྷན་རྒྱས་ཚང་མ་གིས་དངོས་གནས་དྲང་གནས་ཀྱི་ཤུགས་རྒྱག་རོགས་བྱེད་ལབ་ཡིན། ད་ང་ཚོ་མི་རིགས་དེ་མགོ་ཁ་ཁ་རྔ་མ་ཁ་ཁ་ཡག་པོ་ཅིག་འགྲོ་ཐུབ་ན་ཡག་པོ་འདུག་བ། ད་དེ་སེམས་ནང་སྐད་ཆ་ཞིག་བཤད་སྙིང་བྲོ་སོང་། ཡ་ཡ་ཐུགས་རྗེ་ཆེ།